བྲོས་བྱས་ནང་ལ་སླེབས་དུས་ཨེ་འདྲ་ཟེར་གི་རེད། པཱ་ལགས་པཱ་ལགས་པཱ་ལགས། ཨོ། ད་ང་སློབ་གྲྭ་གྲོལ་སོང་། ཕྱི་ལོགས་རྩེད་མོ་རྩེ་ག་འགྲོ་གི་ཡིན་ད། རེད། ད་པི་ཀུ་བསྡད་ཤག་རྩེད་མོ་རྩེ་ག་རྒྱུགས་ཤིག་ལགས་པཱ་ལགས། དེ་ཤག་སྤུ་གུ་སློབ་གྲྭ་གྲོལ་བྱས་ནང་ལ་སླེབས་དུས། པཱ་ལགས་པཱ་ལགས་པཱ་ལགས། ཨོ། ང་སློབ་གྲྭ་གྲོལ་སོང་། ད་ང་ཕྱི་ལོགས་རྩེད་མོ་རྩེ་ག་འགྲོ་གི་ཡིན་ད། བསྡད་བསྡད་བྱས་སྦྱང་ཚན་བྲིས་ཤིག་ཕྱི་ལོགས་ལ་འགྲོ་ཡ་ཡོད་མ་རེད་ད། ལགས་སེ། ཨོ་འདུག་ཟེར་གི་རེད། ད་ཡང་སྔོན་མ་སྤུ་གུ་ལ་སྦྱང་ཚན་བསྐུལ་དུས་ཙམ་པ། བུ། ལགས་པཱ་ལགས། ད་སོ་སོའི་སྦྱང་ཚན་སོ་སོས་བྲིས་ལ་པ་ཕ་ལས་ཀ་ཡོད་ད། ལགས་སེ་པཱ་ལགས། པཱ་ལགས་ཁྱེད་རང་ལས་ཀ་ཐད་ཤིག་ཧོ་འདུག་སེ་རེད། ད་དེ་ཤག་སྤུ་གུ་སྦྱང་ཚན་བྲིས་དུས་བུ། ལགས་པཱ་ལགས། ད་ང་གཉིས་སྦྱང་ཚན་བྲིས་མཁན། འོ་རེད་པཱ་ལགས། པཱ་ལགས་ར་དེ་བཞུགས་ཨ། ཡོ་ཡོ་ཡོ། པཱ་ལགས། ཨོ། དེ། ཅིང་ཅེས་ཅེའོ་ཅེ་ན་ཅིག་ཞེས་པ་དེ་གང་གི་སྒྲ་ཡིན་ནམ་ཟེར་དེ་ག་རེ་ཟེར་དགོས་རེད། གང་གི་སྒྲ་ཡིན་ནམ། ད་དེ་ཧ་གོ་མི་འདུག་གས་ཨ་ནི། དེ་ག་རེ། བྱིའུ་གི་སྐད་རེད། བྱིའུ་སྐད་ལ། ཨོ། ཨ་ནི་བྱིའུ་གིས་ཅིང་ཅིང་ཅིང་ཅིག་ཅིག་ཅིག་ཅིའུ་ཅིའུ་ཅིའུ་ཟེར་མི་འདུག་གས། བྱིའུ་སྐད་ཞིག་བྲིས་ཤིག་ད་ནོར་ཡོད་མ་རེད་པ། ནོར་ཡིན་ན་པ་ཕས་བཤད་བཤད་ཟེར་དགོས་ད། ད་པ་ཕ་རང་ཟ་ད། ཨོ་ཡ་ཡ་བྲིས་བྲིས། འོ་བྱས་པའི་རྒན་ལགས། ཁྱེད་རང་ད་དུང་དུས་ཚོད་དེ་ལས་སྔ་ཙམ་ཅིག་ལོག་ཡ་ཡོད་པ་ཡིན་ན་ག་རེ་གནང་བ་འདུག་དེ་ལས་སྔ་ཙམ་ཨེ། ཨོ། འོ་རེད། ང་ནི་ཡང་ཨ་ཁུ་སྟོན་པ་དང་མཉམ་པོ་དགའ་སྤྲོའི་གཏམ་གླེང་ཞིག་འཁྲབ་སྙིང་འདོད་གི། ང་ནི་ཡང་འཕྱོངས་རྒྱས་ཟླ་བ་སྒྲོལ་མ་མཉམ་དུ་ཁྱུག་དབྱིངས་ཅིག་འཁྲབ་སྙིང་འདོད་གི། ང་ནི་རི་ནང་དཔོན་པོ་སྒྲ་གཅན་ཟེར་མཁན་དེ་མཉམ་པོ་ཤོ་ཞིག་ཚེ་ཚེ་བྱེད་སྙིང་འདོད་གི། ང་ནི་ཨ་ནེ་སྙེ་མོ་ཟེར་མཁན་དེ་གྲ་མ་ཅིག་བཀོལ་དགོས་བསམ་གི། ང་ནི་ཐང་སྟོང་རྒྱལ་པོ་དང་མཉམ་པོ་ཟམ་པ་རྒྱག་མཁན་རྣམ་གྲངས་ཤིག་ལེན་སྙིང་འདོད་གི། ང་ནི་ཡིད་འཕྲོག་ལྷ་མོ་ཟེར་མཁན་ཞིག་མེད་པས། འོ་དེ་ཁྲིད་བྱས་ནང་མའི་ནང་འགྲོ་སྙིང་འདོད་གི། ཨེ་ཡོང་གི་མ་རེད་ད། ག་རེ་ཡིན་ན། ཆོས་རྒྱལ་ནོར་བཟང་ཟེར་ཞེད་སྣང་ཡོད་རེད་ད་བཀོད་ཡོང་། ཨ་ཅེ། ཨ་ནི་གལ་སྲིད་ལོབ་རེད་པ་ཨ་ནི། ཨ་ལེ་འོང་རེད། གལ་སྲིད་རེད་པ། མུ་མཐུད་བྱས་གལ་སྲིད་ཡིན་ད། ཡོ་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 ཡོ། གལ་སྲིད་བཟའ་ཚང་བར་ལ་བརྩེ་དུང་ཡོད་ན་ཁྱིམ་ཚང་ཁ་ཐོར་འགྲོ་གི་མ་རེད། གལ་སྲིད་ཤོ་སྦག་རྒྱན་འཛུགས་བྱས་མེད་པ་ཡིན་ན་ཁང་པ་ཤོར་བྱས་འགྱོད་པའི་གླིང་ལ་སྐྱེལ་གི་མ་རེད། གལ་སྲིད་གཏམ་འདོད་ཆུང་ཙམ་གནང་དང་སྡུག་བསྔལ་འདི་འདྲ་ཡོད་མ་རེད། གལ་སྲིད་རང་ཤེད་ཚ་པོ་དེ་འདྲས་མ་བྱས་ན་མི་ཀུན་དང་མཐུན་པོ་ཡོང་གི་རེད། གལ་སྲིད་མདང་དགོང་གཏོང་ཚོད་བྱས་ན་དེ་རིང་གི་བྱ་བ་འཆུག་གི་མ་རེད། གལ་སྲིད་མང་ཚོགས་ཁ་ཤས་ཀྱི་ཁ་ལ་ཉན་ཙམ་བྱས་ན་ལས་ཀ་བྱེད་བདེ་རུ་འགྲོ་ས་རེད་ཤག་མང་ཚོགས་ཁ་ལ་ཉན་པ་ཡོད་མ་རེད་པས། ད་དེ་ཤག་མང་ཚོགས་ཉུང་ཤས་ཅིག་གིས། ང་ཚོ་མེད་སའི་ས་ནས་ས་ལ་ཟ་དགོས་མེད། ཁྱེད་ཚོ་ག་རེ་བྱེད་ནའི་བྱེད་ཤིག་ཟེར་བྱས་ལས་བྱེད་པ་ཁ་ཤས་ལ་ཁག་པོ་ཞེ་པོ་བཟོ་གི་འདུག་བ། རེད་རེད་རེད་རེད། གལ་སྲིད་དེ་ཤག་ལས་ཀ་ག་རེ་བྱས་ནའི་ལས་ངོ་ཤེས་བཙན་དགོས་མེད་ན་ཡག་པོ་ག་ཚད། དེ་ག་རེ་ཟེར་རེད། དེ། གལ་སྲིད་དབུ་ཁྲིད་ངོ་ཤེས་ཡོད་ན་ལས་ཀ་བྱེད་བདེ་གི་རེད། གལ་སྲིད་ཀྲུའུ་རིན་ངོ་ཤེས་ཡོད་ན་ཐེལ་ཙེ་ཟས་བདེ་གི་རེད། གལ་སྲིད་ཨེམ་ཆི་ངོ་ཤེས་ཡོད་ན་ཉལ་ཁྲི་རག་བདེ་གི་རེད། གལ་སྲིད་དགེ་རྒན་ངོ་ཤེས་ཡོད་པ་ཡིན་ན་ཕྲུ་གུར་ལྟ་རྟོག་ཡག་ཙམ་བྱེད་ཀྱི་རེད། གལ་སྲིད་པ་སེ་བཙོང་མཁན་ངོ་ཤེས་ཡོད་ན་ཨ་ནི་བང་སྒྲིག་དགོས་མ་རེད། གལ་སྲིད་དངུལ་ཁང་ནང་ངོ་ཤེས་ཡོད་པ་ཡིན་ན་བུ་ལོན་གཡར་བདེ་གི་རེད། གལ་སྲིད་བུ་ལོན་གཡར་དུས་དང་སྤྲད་དུས་རྣམ་འགྱུར་ཆག་ཡིན་ན་ཨ་ནི་ཡག་པོ་ག་ཚད། དེ་ག་རེ་ཟེར་རེད་ཡ། གྲོགས་པོ་ཟེར་ཏོ་སྐུ་མཁྱེན། ད་ང་ཚོང་རྒྱག་དགོས་པ་དངུལ་སྤྲད་འདང་མ་སོང་། སྐུ་མཁྱེན་ད་རེས་ང་ལ་དངུལ་ཅིག་གཡར་རོགས་ཨ་ཙི། གྲོགས་པོ་གྲོགས་པོ། གྲོགས་པོ་རང་དཀའ་ངལ་འཕྲད་དུས་ངས་རོགས་པ་བྱེད་ད་བྱེད། ཡ་ཡ་གྲོགས་པོ། ཡ་གྲོགས་པོ། ཁྱེད་ཀྱིས། འོ་ཡ་ཆོག་གྲོགས་པོ། འོ་ཡ་ཆོག་ཨ། ངས་གང་མགྱོགས་མགྱོགས་སྤྲད་དགོས་ཨ། གལ་ཆེ་མ་རེད། འོ་ཡ་ཆོག་ད་ཡིན་ནའི་ལས་གཞུག་གུ་དངུལ་ལེན་ག་འགྲོ་དུས་རྣམ་འགྱུར་དེ་འདྲས་མ་རེད་ད། ཨ་ལས་ག་འདྲ་རེད་པས། གྲོགས་པོ་ཟླ་གྲགས་ལགས། ཨོ། སྐུ་མཁྱེན། ཁ་སང་ངས་རང་གཡར་ཀྱོག་དངུལ་དེ་གཅིག་སྤྲད་ད་ང་ལག་ཞེ་པོ་ཅིག་ཐོགས་སོང་། ཨ་ཙི་ཁྱེད་རང་ལ་རྒྱུ་དག་ཁོ་རང་མི་འདུག་ཨ་ནི། དངུལ་སྟེར་ཚོད་ལ་སྐད་རྒྱག་ཡས་གར་ཏོ། ངས་བོད་ནི་བོད་ཀྱི་མ་རེད། ཕ་ཙི་ཅི་ནས་སྤྲད་གོ། དེ། སོ་སོའི་དངུལ་ལེན་ཡ་ལ་ཡ་རླུང་བུ་ཡོད་པ་དང་ཆ་བྱེད་དགོས་འདུག་ཨ། ཤི་ས་ཆེ། གལ་སྲིད་ང་ཚོས་ལས་ཀ་ག་རེ་བྱས་ནའི་ལས་བསམ་བློ་སྔོན་ལ་བཏང་ཐུབ་ན་ཡག་པོ་ག་ཚད། དེ་ག་རེ་ཟེར་རེད། དེ་ཤག་ན་གཞོན་ཁ་ཤས་སྤྱི་ཚོགས་སྒང་ལ་སླེབས་ད་ག་སོ་སོ་འཇོན་ཐང་མེད་པ་ཧ་གོ་དུས་གཞི་ནས་སློབ་གྲྭའི་ནང་ཉི་མ་གང་འཁྱོལ་བྱས་པ་དེ་དྲན་གོ་རེད། ད་ག་རང་རེད། རྒན་ལགས། ཨོ། ད་ང་ཆ་བཞག་ནའི་ལས་སློབ་གྲྭ་ཆེན་མོའི་ལོ་བཞི་དེ་གསུམ་དྲུག་དགུའི་ངང་ནས་བསྐྱལ་བ་ཡིན་ད། གསུམ་དྲུག་དགུ་ཟེར་ན། དགའ་རོགས་གསུམ་བྱས། འཁྱམ་རོགས་དྲུག་བྱས། ཡིག་ཚད་མ་ལོན་པ་དགུ། ཧོ་ཙི་ད་ལང་ཚོ་དཔེ་འཕྲོ་བརླག་བཏང་འདུག་ག་ཝེ། གལ་སྲིད་ང་ཚོས་ལས་ཀ་ག་རེ་བྱེད་ནའི་ལས། མཇུག་འབྲས་དེ་སྔོན་ལ་བསམ་བློ་ཐོངས་ན་ཡག་པོ་ག་ཚད། དེ་ཡང་ག་རེ་ཟེར་གི་རེད། དེ། དེ་ཤག་ལས་ཀ་ནས་ཕུད་པའི་ཅོག་ལ་དེ། གལ་སྲིད་ཆང་རག་བཏུང་བྱས་རླངས་འཁོར་བཏང་ན་གལ་བྱེད་ཀྱི་མ་རེད་མ་བསམ་ན། ཨ་ནི་རླངས་འཁོར་གཏོང་གི་མ་རེད། གལ་སྲིད་རླངས་འཁོར་མ་བཏང་ན་སྤྱི་བདེ་མི་སྣས་ཟིན་གྱི་མ་རེད། གལ་སྲིད་སྤྱི་བདེ་མི་སྣས་མ་ཟིན་ན་ཁོ་ལས་ཀ་ནས་ཕུད་ཀྱི་མ་རེད། རེད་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 རེད། གལ་སྲིད་ལས་ཀ་ནས་མ་ཕུད་ན། ཨ་ནི་ཁོ་ལས་ཀ་བྱེད་བསྡད་པ་རེད། ཉེ་ཆར་ཟིན་པའི་དབུ་ཁྲིད་འདིས། གལ་སྲིད་སྦྱིན་བདག་གིས་བཀྱགས་པའི་ཨ་རག་པེ་ཙི་གང་དེ་བཏུང་མེད་པ་ཡིན་ན། ཐ་མག་དར་ཚན་ཁ་ཤས་དེ་ལེན་གྱི་མ་རེད། གལ་སྲིད་ཐ་མག་ཁ་ཤས་དེ་ལེན་མེད་པ་ཡིན་ན། གཞུག་གུའི་དངུལ་ཁྲི་མང་པོ་དེ་གིས་ལེན་གྱི་མ་རེད། གལ་སྲིད་ཁྲི་མང་པོ་དེ་གིས་ལེན་མེད་པ་ཡིན་ན། གཟིམ་ཆུང་ནང་ཐད་དགོས་བྱེད་ཀྱི་མ་རེད། ད་ག་རང་རེད་ད། གལ་སྲིད་གཟིམ་ཆུང་ནང་ལ་ཡང་ཐད་མེད་པ་ཡིན་ན། ད་དུང་ཨ་རག་བཏུང་བྱས་བསྡད་ཡོད་རེད། ཡིན་གྱི་རེད་ཡིན་གྱི་རེད་ཡིན་གྱི་རེད། གལ་སྲིད་ཉེ་ཆར་ཁབ་ལུད་ཐེབས་པའི་ཨ་ཅག་དེ། གལ་སྲིད་འདོད་རྔམ་ཆེན་པོ་བྱས་བྱས་བྱ་དགའ་རག་ཤག་ཟེར་མཁན་འཕྲིན་ཐུང་དེ་ཡིད་ཆེས་མ་བྱས་ན། དངུལ་ཁང་གི་གསང་བའི་ཨང་གྲངས་དེ་གས་མི་ལ་བཤད་ཀྱི་མ་རེད། གལ་སྲིད་དངུལ་ཁང་གི་གསང་བའི་ཨང་གྲངས་དེ་གས་མི་ལ་བཤད་མེད་ན། བསགས་བསགས་གྲུང་གྲུང་བྱས་པའི་ཁྲི་50་དེ་ཁབ་ལུད་ཐེབས་ཀྱི་མ་རེད། ད་ག་རང་རེད། གལ་སྲིད་ཁྲི་50་དེ་ཁབ་ལུད་ཐེབས་མེད་ན། ང་གཡར་ད་ཟེར་ན་གཡར་ཨེ་ཡོང་། ཨ་ཙི། ད་ཁྱེད་རང་ཁབ་ལུད་རྒྱག་མཁན་ཡིན་པ་དངུལ་གཡར་མཁན་ཡིན་པ། ཨ་ལ་མ་རེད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 ། ད་ང་གཉིས་མུ་མཐུད་བྱས་ཁབ་ལུད་རྒྱག་གིན་ད། རེད། མུ་མཐུད་བྱས་ཁབ་ལུད་ཁབ་ལུད་ཡ། མ་རེད་མ་རེད་མ་རེད། མུ་མཐུད་བྱས་གལ་སྲིད་ཡིན་ད། གལ་སྲིད། གལ་སྲིད་ཕ་མ་ལ་འགལ་རྒྱུ་མེད་ན་ང་ཚོས་དྲིན་ལན་ག་ལེར་འཇལ་ཆོག་གི་རེད། གལ་སྲིད་བཟའ་ཚང་ཁ་ཁ་བྱས་མེད་པ་ཡིན་ན་ཕྲུ་གུའི་སེམས་ལ་ཡང་རྨ་ཁ་བཟོ་གི་མ་རེད། གལ་སྲིད་འགན་འཁྲི་ནས་མ་གཡོལ་ན་ལས་བྱེད་པ་སྐྱིད་ཉལ་རྒྱལ་ཉལ་ཡོང་གི་མ་རེད། གལ་སྲིད་ཆོ་མེད་པའི་ཚོགས་འདུ་དེ་ཉུང་ཙམ་ཚོགས་ན་ཆོ་ཡོད་པའི་ལས་ཀ་དེ་མང་ཙམ་བྱེད་ཀྱི་རེད། གལ་སྲིད་ཁ་པར་གས་མེད་ན་གསང་སྤྱོད་ནང་ཆུ་ཚོད་ཕྱེད་ཀ་ལས་ཀྱི་མ་རེད། གལ་སྲིད་སྙིང་རྗེ་བར་བཏང་ཡས་མེད་པ་ཡིན་ན་མི་མང་པོ་གཅིག་གིས་ཁྱུག་དབྱིངས་འཁྲབ་ཀྱི་མ་རེད། གལ་སྲིད་དཔང་ཡིག་བཏགས་དགོས་དོན་མེད་ན་ཨ་ནི་ང་སྤྲང་པོ་ཆགས་པ་མེད། ཁྱེད་རང་སྤྲང་པོ་མ་ཆགས་པ་ཡིན་ན། ཁོང་ཚོ་ཕྱུག་པོ་ག་འདྲས་ཆགས་དགོས་རེད། ཁོ་ཚོ་ཕྱུག་པོ་ཆགས་འདུག་གས། འོ་ཙི། ཁོང་ཚོ་མོ་ཊ་ཉོས་ཁང་པ་ཞིག་ཉོས་འདུག་ག། ཡིན་གྱི་མ་རེད། ད་དུང་ཁྱེད་རང་ཡང་སྐྱོབ་གསོ་སྤྲད་ག་ཡོང་རྩིས་བྱེད་ཀྱི་འདུག་ག། ངའི་དངུལ་དེ་གི་ཕ་ག་ལ་ཨ་ཁ་ཁ་ད། དེ། གལ་སྲིད་ནི། འདས་ཟིན་པའི་འགྱོད་པ་དང་སེམས་གཅོང་རེད། འགྱོད་པ་དང་སེམས་གཅོང་དགོས་སྙིང་མ་འདོད་ན། བསམ་བློ་སྔོན་ལ་བཏང་དགོས་རེད། གལ་སྲིད་ནི་མ་འོངས་པའི་རེ་བ་དང་འཆར་གཞི་རེད། རེ་བ་དང་འཆར་གཞི་སྒྲུབ་དགོས་ན། ད་ལྟ་ནས་འབད་བརྩོན་གནང་ཤོག་ཨ། ད་ག་རང་རེད། གལ་སྲིད་ལྷན་རྒྱས་ནས་ང་གཉིས་ཀྱིས་བཤད་པར་མོས་མཐུན་ཡོད་ན་ངས་ཐུགས་རྗེ་ཆེ་ཞུ་གི་ཡིན། གལ་སྲིད་ལྷན་རྒྱས་ནས་ང་གཉིས་ཀྱིས་བཤད་པར་མོས་མཐུན་མེད་ན། མོས་མཐུན་མེད་ན། ཨ་ནི་ང་ཚོ་དུས་སང་མཇལ་ཡོང་ལ། རེད་རེད་རེད་རེད། ང་ཚོ་དུས་སང་མཇལ་ཡོང་།